ཨོ་ཁེ། དེ་ཆུ་ཚོད་9་དང་སྐར་མ་40་ཆ་ཚར་ཤག་ཟ་ཁང་བན་ཆེ་བ་དང་ཀ་ཧྥེ་སྒོ་བཅག་པ་དང་ཇིམ་རྩེ་བ་ལས་ཆུ་ཚོད་9་དང་ཆུ་ཚོད་ག་ཚོད་ལས་ན། འོ་ཡོད། 9་དང་སྐར་མ་15་ཙམ་དུ་ཞིག་ལས། དེ་རིང་བེག་དང་བའི་སིབ་རྩེ་དེ་ཡིན་པ། ཚ་བོ་འགྲོ། ཚ་བོ་འགྲོ་དུ་ལས། སོ་སོ་གཅིག་པུ་སུ་དབང་བྱེད་མར། དགོང་དག་ཆ་ར་ཇིམ་སུ་དབང་བྱེད་མར། Good morning. དེ་རིང་གི་dress up. All black. Giorgio Armani. དེ་ཛ་ར་ག་ཅིག་ཇིན་སི་ཡིན་བསམ། ཇིན་སི་དེ་ཛ་ར་ག་ཅིག་ཇིན་སི། Loose fit དེ་རེད། ཀོཊ་ཅིག་དང་དེ་ཛ་ར་ག་ཅིག་ལེ་ཐར་ཀོཊ། དེ་ཉོས་ལོ་ཉོས་པ། འདི་ག་ལ་ང་རང་རང་རྫུན་མ་རྫུན་མ། བོད་ཆེན་ཀ་རེད་པ། ང་རང་སི་ཊལ། Looks beautiful. ཧུ་ཌི་འདི་དང་ཧུ་ཌི་འདི་འདིར། ཐུན་འདྲ་ཞིག་གི་བཟོ་རྒྱུ་འདིར་ཧུ་ཌི། དེ་ཉོས་དེ་ཉོས་བཙོང་ས། འདི། ཉ་དེ་ཤི། ཝེ། ཙིག་ཤི། ཙིག་ཤི། ཡ་ལ། ཞུ་གི་ཆ་ཚ་སུ་ཝེ། ཡ་ལ་ད། ཧ་འདྲ་རེད། དེ་རིང་ཧ་འདྲ་རེད་ཝེ། ཡ་ལ། ཝེ། ཡ་ལ། དེ་རིང་ཧ་འདྲ་རེད། ཡ་ལ། ཡ་ལ། ཁོ་ཅི་རྐང་པ། ཁོ་ཅི་རྐང་པ་བཏང་རེད། རྐང་པ་ཆིན་ཆིན་ཆིན། རྐང་པ་ཆིན་ཆིན་ཆིན། ཡ། ཁེ་ལ་ཉ་ལ་རྒྱུ་ཆིན། ཁོ་ཅི་ཉ་སང་སི་རྐང་པ་ཡ་མི་ཆིན་ཉ་ལ་བུ་ཆིན་ཆིན་འགྲོ་ཡ། ད་རྐང་པ་ལ་ཡི་ད་ཆིར། ཀེར་གོ་ཆི་ལག་པ་དེ་ང་བསྟན་ཉན་པས། ཉེ་ཙ་ཆུ། ད་དེ་ཁོ། ཨོ་དེ། ཉི་ཚོ་ཀྱང་དེ་ཙི་ད་དེ། རྐང་པ་ཆིན་ཆིན་དེ་ན། ཡ་ད་ཡིན་སྐད་ཆ་ཞིག་ལབ་བསམ་ཞིག་ཡང་ཚ་ལ་ཡ་ཅོག་ཤི་ལག་ད་ཁ་ཚང་། འཇོག་ཡོད་འཇོག་ལང་ད། འདི་ཤོག་ཁྱོད་རང་ག་ལ་འཇོག་ལང་ཝེ། ཁྱོད་རང་ག་ལ་འཇོག་ལང་ཧ་གོ། ཁྱོད་རང་ག་ལ་འཇོག་ལང་། ད་ཁ་ཚ་གར་འཇོག་ལང་ལོ། གར་འཇོག་ལང་ལོ། ཨེ་མ་ཛོན་གྱི་སི་ཀེམ་ཆིས་ལ་ཡ་ཅོ། ད་ཡིན་ཅོ་ཊའི་ཊལ་ག་ལ་མཐོང་ཡོད་ཀྱི་རེད་ཡ། Amazon scam me ལ། ད་ཨེ་འདྲ་བི་ཁྲི་ཅོ་མ་ལ་ཡ་འོང་ལ་ཡ། ད་ཡིན་ཊའི་ཊལ་ག་བྱ་ཡོད་མེད་ཧ་གོ་མ་སོང་ཤ་བ་ར། ཡ་ད་འདིར་ད་ཨེ་མ་ཛོན་གྱི་ཅ་ལག་ནོར་འཇོག་བཏང་ཞིག་ད་ག་ལ། ཅོར་ད་ཡ་ད་ད། ཅ་ལག་ག་ནོར་འཇོག་འགྲོ་རེད། ཅ་ལག་ནོར་འཇོག་བྱ་རེད། ཁྱོད་ཚོ་འདི་མཐོང་གི་ད་ཁ་སང་ཇོ་གྲོང་མོ་ནར་དེ། དེ་ཁྱོད་རང་ག་ཅིག་འདི། ལྟ་བུ་འདི་དྲི་ཡོད་དེ། ལྟ་བུ་དྲི་མ་དེ་ཁ་ར་ཁ་ཚ་གཟུགས་པོ་བཀྲུས་རོགས། ཁྱོད་ཁ་ཚ་དེ་གཟུགས་པོ་བཀྲུས་ཡིན་པ། དེ་དྲི་མ་ཁ་ར་ལྟ་བུ་དྲི་ཡོད། འདི་འཇོག་ནང་དེ། ཡན་ཁ་ཚང་དེ་ཁར་ངར་ལོ་བས། འདི་ང་རེད། Dog pee pad ང་རེད། ཨ་ཅེ་ང་ལ་ལིང་འདི་བཏང་སོང་ཨེ་མ་ཛོན། ངས་ཌའི་རེག་འདི་ལྟ་ར་ལས་ dog pee pad རེད་འདུག་བསམ་སོང་། ཨ་ནི་ངས་ཀྱི་བཏང་ཞིང་ཨོར་ཌར་བཏང་ཞིང་པ། ད་འདི་གཟའ་ལྷག་པ་ལ་ཡིན་ལ་ད་དེ་རིང་གཟའ་ལྷག་པ། ད་ཁ་སང་ང་ལ་ཅ་ལག་སླེབས་རེད། ད་ངས་ཀྱི་ཅ་ལག་སླེབས་འདུག་ག་ལ་ཡོ། ཁ་སི་ཊ་མར་འགྲོ་ཡོད་ར་ནི་ཨེ་མ་ཛོན་གྱི་ཕོན་སླེབས་སོང་དེ་ཌི་ལི་ཝར་བྱེད་མཁན་དེ། ཁྱོད་ཀ་འཇོག་འཇོག་མ་ཐོན་གེ་ཊི་ནས་འགྲོ། ཁོས་ཅ་ལག་སླེབས་སོང་ལ་ཟེར། ཨ་ལ་ཅ་ལག་སླེབས་འདུག་བསམ་ཅིག་ལྟ་ཡི་འགྲོ། ཁོ་ལ་ཌོག་ག་ཅིག་རེད་ཤག་ལ་ཟེར་ཡ། ཌོག་པེཌ་འགྲོ་ལ་ཟེར་ཁོས། ཌོག་པེཌ་རེད་ཤག་ཨ་ལས་བསམ་ས། ཡ། ཌོག་པེཌ་ལབ་སོ་ར། ད་ང་དོ་སྣང་མ་སྤྲད་ད་ཌོག་པེཌ་ལབ་སོ་ར། ང་ཅ་ལག་ག་རེ་སྤྲད་ཟེར་ན་ཅ་ལག་ཡོད་གྲུ་བཞི་གྲུ་བཞི་ནང་སྤྲད་སོང་། ཡ་བསམ་སོང་། ད་དེ་ཡང་ག་ཡིན་ན་བསམ་སོང་། ཀླད་པ་ནང་ལོགས་ངའི་བསམ་བློ་ག་རེ་འཁོར་སོང་ལམ་སང་། ཨ་ལ་ཡང་མིན་ན་འདི་སྨྱོས་སྡོད་ལ་ཡང་ངའི་ཅ་ལག་འགྲོ་ང་ད་ལས་ཡ་ལེཊ་འགྲོ་ཆགས་ཨེ་འདྲས་འགྲོ་ཕྱིན་ལས་རེད་བསམ་སོང་ཨ་ཡ། ད་ངས་ཀྱི་འདི་ལག་པར་འདྲ་འདུག་ད་ཡོད། འདི་ཌོག་པི་པེཌ་དེ་ག་ཅིག་ད་མར་བྱས་ཡོད། ཡིན་ནའི་ངའི་ཅ་ལག་གཞན་པ་ལྔ་རེད་བསམ་སོང་། དུས་སྔོན་ལ་ཨ་ཅེ་གིས་ཨེ་འདྲས་འདི་ཅ་ལག་དེ་ནི་ལྔ་རེད་ཡོད། ངས་ཀྱི་ལྔ་ར་ད་དྲན་པ་བརྗེད་ཨ་ནི་ཅ་ལག་ཏིས་ལེཊ་འགྲོ་ལེ་ཨེ་འདྲས་འགྲོ་ཆེ་རེད་བསམ་སོང་། ད་ཀླད་པ་ནང་ལ་ཡོད། ཌའི་རེཀ་ཁྱེར་ནས་འགྲོ་ཡོད་ར་བུ་ལ་ཨ་ནི་ཁྱེར་ནས་འགྲོ་གཅིག་ལྟ་ཡོད་ར། འདི་ཌོཊ་ཨེན་ཀི་ལབ་བསམ་ད་ཌོཊ་ཨེན་ཀི་བྲིས་དོ། ད་ངས་དེ་ཤ་ཝར་ཇེལ་བ་ཤི་ལྟ་ཡོད་ར། ཤ་ཝར་ཇེལ་མིག་གིས་མཐོང་སོང་། ཤ་ཝར་ཇེལ་ལབ་ནས། ད་ངས་ག་རེ་བསམ་སོང་ན་འདི་ཡོད། ཨ་ལས། ཁྱི་གཟུགས་པོ་བཀྲུ་ཡས་ལྔ་འདུག་བསམ་ཤ་ཝར་ཇེལ་ཅིག་ང་རང་ཡོད། ད་ངས་ག་དུས་ང་དྲན་མི་འདུག་ད། ད་ཆ་ལྔ་འདུག་ད་ང་སླེབས་འདུག་ཡ། ངས་ཨ་ལས་བསམ་སོང་ར། ད་ངས་འདི་ཡོད་ཁྱི་ག་ཅིག་ཡིན་ཤག་རྩིས་དེ་ཡིན་པ། ད་རྗེས་ལ་ཁ་ཅིག་ལ་ཏག་ཏག་ཊའི་མིང་དེ་ལ་ཨ་མ་གིས་ཨ་བུ་ཕྲུ་གུ་ལ་ཕོན་བཏང་ཡ་ཅོ། ཨ་ཅེ་གིས་རྫིག་ཤོབ་གཟུགས་པོ་བཀྲུ་གི་འདུག་ལབ་ཡ་ཅོ། གཟུགས་པོ་བཀྲུ་ག་ཤོག་ལ། འདི་ཊའི་མིང་མཉམ་དུ་དགའ་སྡུག་རྒྱག་སོང་ཊའི་མིང་། ང་ལག་པ་འདི་ར་བ་ད་ཁྱི་གཟུགས་པོ་བཀྲུ་ཡ་ག་ཅིག་སྐད་ཆ་འདི་དགའ་སྡུག་རྒྱག་སོང་། ཡ་ཡ་ལ་ནི་ང་ད་ལྟ་མགྱོགས་པོ་མགྱོགས་པོ་སླེབས་པ་ལས་པ། འདི་ཁྱེར་ནས་ཌའི་རེཀ་ཡར་འགྲོ་དེ་ག་རང་གི་ག་ཚོད་བི་ཌིའོ་ནང་ཐོག་ཅིག་གཟུགས་པོ་བཀྲུས་ད་བ། འདི་ག་རེ་ཞིག་ལབ་པ་ཡ། ཤ་ཝར་ཇེལ་ང་ཚོ་མི་ག་ཅིག་རེད་ཤི་ཡ། མི་ག་ཅིག་ད་འདི་གཟུགས་པོ་བཀྲུས་ད་གོ། ད་རྗེས་ལ་དགོང་དག་ཨ་ཅེ་མ་སྐད་བཤད་རོགས། ཨ་ནི་ངས་ལབ་ར་ཤ་ཝར་ཇེལ་ཅིག་སླེབས་ཤག་འགྲོ་ལབ་ར། འོ་འདི་གཟུགས་པོ་བཀྲུས་ལབ་ར་དཀར་པོ་ཆ་ཤག་ལབ་པ། དྲི་མ་དཔེ་ཞིམ་པོ་འདུག་ལབ་ཡ། རྗེས་ལ་ཨ་ཅེ་ལ། ནང་ལ་ཁྱི་ག་ཅིག་ཤ་ཝར་ཇེལ་རྒྱག་རྩིས་ཅིག་ཡོད་ལབ་ཟེར། ཤམ་པུ་རྒྱག་རྩིས་ཅིག་ཡོད་ལབ་ཟེར། ངས་ལབ་འདི་ཨ་ཅེ་ཁྱོད་ཁ་སང་དུས་ང་ལ་ཅིག་མང་པོ་མངགས་བསྡད་ར། ད་འདི་སྐྱེས་མ་འདི་སླེབས་འདུག་རུ་ལབ་པ། ཨ་ཅེ་འདི་མངགས་མེད་ལབ་སོང་ཡ། འདི་ངས་ཨ་ཅེ་ནི་ཅེག་བྱེད་མེད་ལབ་སོང་ཡ་དེ་འདྲ་རུ། ངས་ལབ་ང་ཡི་ང་དེ་འདྲ་རུ་ལྟ་དགོས་ར་མེད་ལབ་ཡིན་པ་ཡ། རྗེས་ལ་ཏག་ཏག་ཁོ་ར། ཌོག་ངས་བསམ་བློ་འཁོར་སོང་ལབ་པ་ན། ཨོ་ད་འདི་ནུ་རི་ཤོར་ཧ་གོ་ར་ངས། ཌའི་རེཀ་ཁོ་ར་ངས་ཨོར་ཌར་ནང་ལ་ལྟ་ཡིན་པ། ཨོར་ཌར་ནང་ལ་ག་རེ་ཞིག་ལབ་པ་ཡ། ཌོག་པི་པེཌ་ཨོར་ཌར་རང་རེད་འདུག་ད། ཡིན་ནའི་མི་འདི་ནང་ལོགས་ལ་མི་འདི། ཤམ་པུ་གཉིས་འདི། ཤ་ཝར་ཇེལ་གཉིས་བསྐུར་བྱས་འདུག་ད་འདི་ང་ལ་སི་ཀེམ་ཆགས་ད་མིན་སི། ཨེ་ཌེ་རེ་སི་ང་རང་ག་ཅིག་བྱས། ཅ་ལག་གི་པྲོ་ཌག་འདི་མིང་དེ་ག་རང་བྱས་ཏེ་ཌོག་པི་པེཌ་བྱས། ནང་ལོགས་ཀྱི་པྲོ་ཌག་ཅིག་ཡོད་ར་འདི་ལས་ད་འདི་སི་ཀེམ་ཆགས་ལོག་ར། ད་གོ་ཏོ་ཟེར་ད་ཐེངས་མ་དང་པོ་ཨེ་མ་ཛོན་ནས། གཞན་པ་ང་རང་ཅ་ལག་འགྲོ་ང་འདི་བྱེད་དུས་ད་ཡ་པུ་ར་ལྟ་ཡོད་ར་ནི་ཏག་ཏག་ལི་འདུག་ག་རེ་མངགས་པ་ཡིན་ནའི་ལི་འདུག་ར། མི་ཁ་ཤས་ད་ལེབ་ཊོབ་དང་འདི་མངགས་པ་ལི་འདུག་ཡིན་ནའི་this time ད་ངེད་ཀྱི་བསམ་པ་ལ་ག་རེ་འདུག་ལབ་ཁྱི་ག་ཅིག་འདི་ཚོ་ལ་ཡ་ཏེས་ཅིག་གཟབ་གཟབ་བྱེད་དགོས་འདུག་ར། ཁྱི་གི་ཅ་ལག་མངགས་ཡ་ད་ཝེབ་སའིཊ་ཡོད་རེད། ཨེ་མ་ཛོན་ནང་ལོགས་ལ་ཅ་ལག་མཐོང་གི་རེད། ནི་མངགས་རེད། མངགས་ཡིན་ནི་ཡང་ཝེབ་སའིཊ་ཁ་ཁ་རེད། ཝེབ་སའིཊ་འདི་གཉིས་ནས་ནི་ཨེ་མ་ཛོན་ལ་ཕར་བལྟས་ནི་ཨེ་མ་ཛོན་ཡིན་ནི་ཨེ་འདྲ་རྒྱུག་ཕྱིན་ལེན་དགོས་ར། ཌི་ལི་ཝ་རི་ཕྱིན་ནི། འོ་དེ་ཕྱིན་ངེད་ཀྱི་ཏེས་དུས་ལྟར་ཁྱི་ག་ཅིག་དེ་ཚོ་ཏེས་ཅིག་གོ་ཁྲ་ལ་འགྲོ་ཡོད་ས་རེད། ཏེས་ཅིག་སི་ཀེམ་བྱེད་ས་རེད། ཁྱོད་རང་ཚོ་གཟབ་གཟབ་བྱེད་རོགས་བྱེད་ར། ད་this time ནི་ང་དེ་འདྲ་ཆགས་སོང་། ང་ཡ་པི་པེཌ་ལྔ་རེད། ཁྱི་ག་ཅིག་སྦྱིན་པ་བཏང་ས་ལྔ་རེད། ལས་དེ་ལས་རེད། ཤ་ཝར་ཇེལ་མི་ག་ཅིག་ལས་ཤག་ཡིན་ནའི་ཁོ་གཟུགས་པོ་བཀྲུས་པ། ད་དེ་ང་ཕར་ལོག་ཡ་ཡིན་རོ། ནི་ཀམ་པི་ལེན་བྱས་ཡིན་ཨེ་མ་ཛོན་ལ་རོ། པྲོ་ཌག་ནོར་སྐྱོར་བསྐུར་ཤག་ལབ་ནི་ཡོ། ཡ་འོ་དེ་ལབ་སོང་། འོ་དེ་ཤེར་བཅུག་ཙམ། I got scammed by Amazon. འདི་རེད་ལས་གཅིག་ཁྱེད་རང་ཚོ་གཅིག་ད་འདིར་ཟེར་ད། ཅ་ལག་མངགས་འདུག་ཡོད། ཅ་ལག་ཡང་དེ་ཝེབ་སའིཊ་ཡག་པོ་འདྲ་བོ་ཞིག་མངགས་ལོ་དེ་ཞིག་རི་བིའུ་ཡག་པོ་ཡོད་རྒྱུ་འདྲ་བོ་དང་ཡ་སི་ཊར་ཡག་པོ་ཡོད་རྒྱུ་འདྲ་བོ་དེ་རང་། བྱེ་མ་དང་ཞིམ་པོ་དཔེ་ཁ་ཤོད་ན། ཏིར་ཏ་ཏི་ཁྱེད་རང་ཆེ། ཨ་ཤི། ལོ་དེ་ཉག་པ། ད་ངས་འོ་དེ་ལབ་དགོས་བསམ་ཁྱེད་ཚོ་ད་དེ་རིང་ཊུ་སི་ཌེ་རེད། ཊུ་སི་ཌེ་འདི་དེ་རིང་ཀེ་ཧྥེ་སྒོ་རྒྱག་གོ་རེད། Every Tuesday ཀེ་ཧྥེ་སྒོ་རྒྱག་གོ་རེད། དེ་ད་ལྟ་མར་བ་ཛར་ཞིག་འགྲོ་ཡིན། ཁྱེད་ཚོ་འོ་དེ་གཟབ་གཟབ་བྱེད་རོགས་གྱིས། Okay. Scam. Okay, ད་དེ་མར་སླེབས་པ་བུ་མོ་ཀེ་ཧྥེ་ལ། ཀེག། ཀོ་ཧྥི། སི་ན་མོན། གར་སི་ན་མོན་གར། སི་ན་མོན་གར་ཅི་རེད། མི་སི་ཊར་སུ་ཤི་བི་མཉམ་དུ་བསྡད་དུས་བྷེ་རེག་ཕ་སི་ཟ་ནས། ངས་ཧེལ་མེཊ་ཁྱེད་རང་ཚོ་ད་ལྟ་བར་དུ་ཆ་མཐོང་ཡོད་ཀྱི་མ་ད་ཧེལ་མེཊ་ཡིན་དུས་ཤིག་སི་ཊི་ཀར་ག་ནས་འགྱུར་བ་བཏང་ཡོད་རེད། ཨ་བུ་ཁ་མ། རྫིག་པོ་བཟོས། འདི་སི་ཊི་ཀར་འདི་སྦྱིན་བདག་སུ་ལ་ན་ཟླ་བ་རྒྱལ་མཚན། སི་ཊི་ཀར་འདི་ང་ཧེལ་མེཊ་ལ་སྦྱིན་བདག་རག་གོ་བསམ་དང་དེ། སི་ཊི་ཀར་སྦྱིན་བདག་ཟླ་བ་རྒྱལ་མཚན། འོ་ར། ད་གྱོན་ར་སྐྱུག་རུ་ཞིག་དེ་ཁང་སྐྱོག་རུ་ཞིག་སི་ཊི་ཀར་ཅིག་ད་འདི་ད་ཧོར་སན་གི་ཅིག་འདི་ཀ་ལེག་ཤན་རེད། མང་པོ་ཞིག་ཡོད་རེད། ཁོ་ལ་ཚོང་ཁང་ཡོད་དོ། གོ་ལོ་ཚོང་ཁང་། ཁོ་ཡང་སྦྱིན་བདག་ཆེན་པོ་ཅིག་རེད་ད། གར་མེན་ཊི་ག་ཅིག་རེད། གར་མེན་ཊི། དེ་ཅིག་ཟ་འོ་ར། ཨུ་འདི་ཀེག་འདི་ང་ཡང་དགོས། འདི་ཀེག་འདི་ང་། ཞིམ་པོ་འདི་ཞིམ་པོ། ད། ཝའོ་རེད་ཝའོ། ད། གེ་སི་ལས་སོ་གེ་སི་ལེན་གོ་སྒྲོལ་མེ། ཨ་ལེན་གོ་མེ། དེང་སང་ཨེ་ལེག་ཊ੍ರಿག་གོ། ཨེ། ཨོ་མ་ཚད་ཨེ་ལེག་ཊ੍ರಿག་ནི་ར་ནི་གོ་ཅི། ཨོ་ནི། ངས་ལས་ཀ་ཚང་མ་ཨེ་ལེག་ཊ੍ರಿག་གི་ལས་ཀ་བྱེད་རོགས། ཕ་རའིང་དང་ཚང་མ་རོགས། ཌིབ་ཕ་རའི་དང་ཨེ་ལེག་ཊ੍ರಿག་དེང་སང་ཨེ་འཇོག་འདུག་གས། གེ་སི་གེ་སི་ཆུ་ཁྲི་ཡིན་ནས་ལམ་སང་ཀླད་པ་ནང་འདི་དྲན་གྱི་འདུག་གེ་སི་གེ་སི་ཆེན་པོ་མ་རེད་ལས་ཞུ། ད་མི་འདི་ཆ་ཚ་ཞིག་ནས། ཡིན་ན་ཡང་དེ་རིང་ཆུ་ཁྲི་ཡིན་དུས་ཡང་དེ་ཌྲེ་སི་ཨབ་འདུག་ད། Full on black and black. དེ་སོ་རོ། ཚ་བོ་པེ་ཅིག་ཅིག་ལས། འདི་བྲེག་ཕ་སི་ཟ་བ་ལས་ཡིན་ན་ཡང་རང་། ཀེག་དེ་ཟ། ཀོ་ཧྥི་དེ་ཅིག་བཏུང་། དེ་རིང་ཨ་བུ་ཀ་མ་ཨིན་ཇི་ཤེས། So today morning, early morning.